ཆུ་ཚོད་ག་ཚོད་རེད། ཆུ་ཚོད་10་པ་དང་སྐར་མ་10་རེད། ཆུ་ཚོད་3་པ་རེད། ཆུ་ཚོད་དང་པོ་དང་སྐར་མ་22་རེད། ཆུ་ཚོད་བརྒྱད་པ་རེད། ཆུ་ཚོད་དང་པོ་དང་སྐར་མ་50་རེད། ཆུ་ཚོད་དྲུག་པ་དང་སྐར་མ་58་རེད། ཆུ་ཚོད་དང་པོ་དང་སྐར་མ་55་རེད། ཆུ་ཚོད་12་དང་ཕྱེད་ཀ་རེད། ཆུ་ཚོད་དང་པོ་རེད། ཏག་ཏག་ཆུ་ཚོད་བདུན་པ་ཏག་ཏག་རེད། ཆུ་ཚོད་གཉིས་པ་ཏག་ཏག་རེད། ཆུ་ཚོད་12་དང་ཕྱེད་ཀ་ཏག་ཏག་རེད། ཆུ་ཚོད་དགུ་པ་ཏག་ཏག་རེད། ཆུ་ཚོད་དང་པོ་ཏག་ཏག་རེད། ཆུ་ཚོད་10་པ་དང་སྐར་མ་10་ཏག་ཏག་རེད། ཆུ་ཚོད་ཟིན་ཡ་ལ། ཟིན་ཡ་ལ། ཆུ་ཚོད་10་པ་ཟིན་ཡ་ལ་སྐར་མ་25་འདུག་ཆུ་ཚོད་གཉིས་པ་ཟིན་ཡ་ལ་སྐར་མ་10་འདུག་ཆུ་ཚོད་11་ཟིན་ཡ་ལ་སྐར་མ་50་འདུག་ཆུ་ཚོད་11་ཟིན་ཡ་ལ་སྐར་མ་50་འདུག་ཆུ་ཚོད་གཉིས་པ་ཟིན་ཡ་ལ་སྐར་མ་10་འདུག་ཆུ་ཚོད་བདུན་པ་ཟིན་ཡ་ལ་སྐར་མ་3་འདུག་ཆུ་ཚོད་10་པ་ཟིན་ནས་སྐར་མ་10་རེད་འདུག་ཆུ་ཚོད་12་ཟིན་ནས་སྐར་མ་13་རེད་འདུག་ཆུ་ཚོད་དང་པོ་ཟིན་ནས་སྐར་མ་22་རེད་འདུག་ཆུ་ཚོད་བཞི་པ་ཟིན་ནས་སྐར་མ་39་རེད་འདུག་ཆུ་ཚོད་དང་པོ་ཟིན་ནས་སྐར་མ་26་རེད་འདུག་ཆུ་ཚོད་10་པ་ཟིན་ནས་སྐར་མ་10་རེད་འདུག་